གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ད་ད་རེས་བོད་ཀྱི་ས་ཁམས་ཀྱི་བཀོད་པ་ཆགས་ཚུལ་དང་འབྲེལ་བའི་སྐད་ཆ་ཁ་ཤས་ཤིག་མར་ཞུ་ཡ་ཡིན། ད་བོད་ཀྱི་ས་ཁམས་ཀྱི་བཀོད་པ་འདི། ད་འདི་ང་ཚོ་ཡང་ནས་མཁའ་དབྱིངས་ཀྱི་ནང་ནས་མར་པར་བརྒྱབ་ན། སེ་ཊི་ལའིཊ་གི་པར་བརྒྱབ་ན། ཨ་ནི་བོད་ཀྱི་ཡུལ་ལྗོངས་ཀྱི་ཡུལ་གྱི་བཀོད་པ་འདི་ད་འདི་འདྲ་ཅིག་ཡོད་རེད། ཕལ་ཆེར་འཛམ་བུ་གླིང་གཞན་དག་གི་ཡུལ་གྱི་བཀོད་པ་འདི་གྱད་འདི་ཕལ་ཆེར་གཅིག་གི་ཡུལ་ལུང་ཕན་ཚུན་གྱི་བར་ལ་ས་གི་མཚམས་ཕར་བཅད་ཚུར་བཅད་ནས། འདི་ཕར་རྒྱབ་ཁྱོད་དང་འདི་ཕར་རྒྱབ་ངས་ཟེར་ནས་མཚམས་བཅད་ནས། ཨ་ནི་ཕར་ཐིག་འཐེན་བཞག་པ་རེད། བཅོས་མའི་ཐིག་འཐེན་པ་རེད་ཅིག་རེད་པ། ང་ཚོའི་བོད་ཀྱི་སའི་བོད་ལྗོངས་ཀྱི་ཡུལ་གྱི་བཀོད་པ་འདི་རང་བྱུང་གི་ཁམས་ཁོ་རང་གཡས་གཡོན་ཚང་མ་ནས་གངས་ཀྱི་ར་བས་མཐའ་བསྐོར་ནས། ཁོ་རང་རང་བྱུང་དུ་གྲུབ་བསྡད་མཁན་ཅིག་རེད་མ་གཏོགས། འདི་མིའི་གི་འབད་རྩོལ་བྱས་ནས། མིའི་གི་རྩོལ་བ་བྱས་ནས། ཨ་ནི་བོད་ཀྱི་ཡུལ་གྱི་བཀོད་པ་འདི་བཟོ་ལྟ་འདི་འདྲ་བཟོས་བཞག་པ་ཅིག་མ་རེད་པ། འདི་ང་ཚོའི་ཡུལ་གྱི་བཀོད་པ་རེད། ད་ཡུལ་གྱི་བཀོད་པ་འདི་ཆགས་སྟངས་འདི་སྐོར་ལ་ཞུས་ན། སྤྱིར་བཏང་འཛམ་བུ་གླིང་གི་ཡུལ་ལུང་བྱེ་བྲག་པ་ག་འདྲ་ཅིག་ཡིན་ན། ཡུལ་ལུང་བྱེ་བྲག་པ་འདི་ཆགས་སྟངས་འདི། འདི་གི་ས་ཆ་ཆགས་སྟངས་འདི་རེད་ཟེར་ནས་གཏན་འཁེལ་བ་ཅིག་དང་། ཨ་ནི་ཅིག་ངེས་གཏན་ཡོད་པ་ཅིག་ཕལ་ཆེར་འཛམ་བུ་གླིང་ཡུལ་ལུང་ཚང་མ་ལ་ཕལ་ཆེར་བཤད་ཡ་ཡོད་མ་རེད་བསམ་གྱི་འདུག་ད་ཡིན་ན་ང་རང་ཚོ་བོད་པའི་སྲོལ་རྒྱུན་གྱི་ལོ་རྒྱུས་ཀྱི་དེབ་ཐེར་ཁག་གི་ནང་ལ་བོད་ཀྱི་ཡུལ་ལུང་དང་འབྲེལ་བའི་ཨ་ནི་སྐད་ཆ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་བོད་ཀྱི་ལོ་རྒྱུས་དེབ་ཐེར་ཁག་གི་ནང་ལ་བོད་ཀྱི་ས་ཁམས་དང་འབྲེལ་བའི་ཨ་ནི་སྐད་ཆ་དེ་གྱད་དེ་སྡེ་ཚན་རབ་ཕྱེ་གི་ཡིན་ན། ཕལ་ཆེར་སྡེ་ཚན་གཉིས་ལ་ཕྱེ་ཆོག་ཡ་བཟོ་འདྲ་ཞིག་འདུག་བསམ་གྱི་འདུག་གཅིག་དེ་ཨ་ནི་བོད་ཀྱི་ཡུལ་ལྗོངས་ཀྱི་བཀོད་པ། འདི་ཡུལ་ལྗོངས་ཀྱི་བཀོད་པ་ཟེར་ཡ་འདི་གཙོ་བོ་བོད་ཀྱི་མི་གནས་སྡོད་བྱེད་ས་ཀྱི་ཡུལ་གྱི་བཀོད་པ་འདི་ག་འདྲས་བྱས་པ་རེད། ད་ཨིན་ཇི་སྐད་ལ་ཡིན་ན་ལེན་ཌི་སི་ཀེབ་ཟེར་དེ་རེད་པ། བྱས་ཙང་ཡུལ་ལྗོངས་ཀྱི་བཀོད་པ་བཤད་བསྡད་པ་ཁག་ཅིག་དང་། ཨ་ནི་ཡང་ལོ་རྒྱུས་ཀྱི་དེབ་ཐེར་ཁ་ཤས་ཅིག་གི་ནང་ལ་བོད་ཀྱི་ཡུལ་ལྗོངས་ཀྱི་བཀོད་པ་ད་ལྟ་གོང་དུ་བསྟན་པ་འདི་ག་འདྲས་ཆགས་པ་རེད། ཆགས་སྟངས་ཀྱི་སྐོར་བཤད་པ་ཁག་གཉིས་རབ་ཅིག་ཡོད་རེད། ལོ་རྒྱུས་ཀྱི་དེབ་ཐེར་ཁག་དང་དེ་ཚོའི་ནང་ལ་ག་རེ་གསལ་བ་དང་ག་རེ་གསུངས་པ་འདི་གྱད་དེ་ལྷན་རྒྱས་ཚོ་ལ་ངོ་སྤྲོད་ཅིག་ཞུ་ཡ་རེད་མ་གཏོགས། བོད་ཀྱི་ས་ཁམས་ཆགས་སྟངས་སྐོར་གཏན་འཁེལ་བ་ཇི་བཞིན་པ་འདི་ནི་ང་ལ་བཤད་རྒྱུ་ཅིག་དང་། ང་ད་ཕར་བཞག་སྟེ་ཕལ་ཆེར་ས་སྟེང་འདི་ལ་ཡོད་མཁན་གྱི་སོ་སྐྱེས་གང་ཟག་སུ་གཅིག་ལ་བཤད་རྒྱུ་ཡོད་ཀྱི་མ་རེད་པ། བྱས་ཙང་ང་ཚོ་ད་ལོ་རྒྱུས་ཀྱི་དེབ་ཐེར་ཁག་གི་ནང་ལ་བཤད་པ་དེ་གྱད་འདི་མར་བསྐྱར་ཞིབ་བྱས། ཨ་ནི་མཐའ་མ་དེ་གི་སྡོམ་རུབ་དེ་བརྒྱབ་ཡོང་ན། ཨ་ནི་ག་འདྲ་ཅིག་ག་ལ་བབ་ཀྱི་འདུག་འོ་དེ་ང་ཚོ་ཞུ་ཡ་ཡིན། དེ་ནས་བོད་ཀྱི་ས་མཚམས་ཆགས་སྟངས་དེ་ལ་གཅིག་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་བོད་ཀྱི་ལོ་རྒྱུས་དེབ་ཐེར་གྱི་ནང་ལ་བོད་ཀྱི་ས་མཚམས་ཆགས་སྟངས་དང་འབྲེལ་བའི་སྐད་ཆ་ག་རེ་ཡོད་རེད་ཟེར་དེ་གཅིག་བཤད། དེའི་དོན་ཚན་དང་པོ་རུ་དེ་ཡིན། བོད་ཀྱི་ལོ་རྒྱུས་དེབ་ཐེར་ཁག་གི་ནང་ལ་ཨ་ནི་བོད་ཀྱི་ས་ཁམས་དང་འབྲེལ་བའི་སྐད་ཆ་ག་རེ་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ཕལ་ཆེར་བོད་ཀྱི་ལོ་རྒྱུས་དེབ་ཐེར་གྱི་ནང་ནས་བོད་ཀྱི་ས་ཁམས་དང་འབྲེལ་བའི་སྐད་ཆ་ཡོད་མཁན་སྔ་ཤོས་རབ་དེ། ད་ལྟ་ང་ཚོའི་ལག་པར་རག་རྒྱུ་ཡོད་མཁན་སྔ་ཤོས་དེ་ཨ་ནི་བཀའ་ཆེམས་ཀ་ཁོལ་མ་ཞུ་མཁན་དེབ་འདི་རེད། བཀའ་ཆེམས་ཀ་ཁོལ་མ་ཞུ་མཁན་དེབ་འདི་སྲོལ་རྒྱུན་གྱི་བཤད་སྟངས་ནང་བཞིན་བྱས་ན་ནི་སྲོང་བཙན་སྒམ་པོས་བརྩམས་པ་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་ཡོངས་གྲགས་ལ་སྤྱི་ལོ་1849གི་ལོ་ལ་གང་ལྟར་གཏེར་ནས་བཏོན་པ་རེད་ཟེར་ན། གང་ལྟར་མི་གི་མང་ཚོགས་ཀྱི་ནང་ལ་ཡིག་ཆ་དེ་མར་བཀྲམ་ཡོང་ཡ་དེ་དུས་རབས་11པའི་ནང་ལ་རེད། ཨ་ནི་ཡིག་ཆ་དེ་གི་ནང་དོན་གྱི་བརྗོད་བྱའི་ཆ་ནས་ཡིན་ན་རེད། རྩོམ་གྱི་འགྲོས་ནས་ཆ་ནས་ཡིན་ན་རེད། ག་ནས་བལྟས་ན་ཡང་དེང་སང་ཅིག་ལོ་རྒྱུས་ལ་དོ་སྣང་བྱེད་མཁན་ཡོངས་གྲགས་ཀྱིས་ཨ་ནི་ཡིག་ཆ་འདི་དུས་རབས་11པའི་ཡས་མས་ལ་ཁོ་རང་སྤྱི་ཚོགས་ནང་ལ་བཀྲམ་ཡོང་ཡས་ཀྱི་སྐབས་དང་ཡས་མས་ལ་བྱུང་བའི་ལོ་རྒྱུས་ཀྱི་ཡིག་ཆ་ཅིག་ལ་ཆ་བཞག་གི་ཡོད་རེད། བྱས་ཙང་དེའི་གི་ནང་ལ་ད་ཕལ་ཆེར་བོད་ཀྱི་ས་ཁམས་དང་འབྲེལ་བའི་སྐད་ཆ་བཤད་པ་འདི་སྔ་ཤོས་ཅིག་རེད་ཤག་ཡིན་ན་ཡང་འདི་གི་ནང་ལ་ས་ཁམས་ཀྱི་བཤད་པ་འདི་བོད་ཀྱི་ཡུལ་ལྗོངས་ཆགས་སྟངས་དང་འབྲེལ་བའི་སྐད་ཆ་རེད་དེ་མི་འདུག་ཁོ་རང་མར་བཤད་ཡོང་ན། འདི་གི་སྐད་ཆ་འདི་བཤད་སྟངས་འདི་གི་སྐབས་དོན་དེ་ཤེས་དགོས་ཀྱི་རེད། སྐབས་དོན་དེ་ག་འདྲ་ཅིག་ལ་བཤད་ཀྱི་ཡོད་རེད་ཟེར་ན། སྐབས་དོན་དེ་ང་ཚོས་བོད་ཀྱི་མི་གི་འགྲོ་བ་བྱུང་སྟངས། མི་གི་འགྲོ་བ་དེ་ཨ་ནི་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་སྲིན་མོ་བྲག་སྲིན་ནས་མར་བྱུང་སྟངས་ཀྱི་བཤད་སྟངས་ཅིག་ཡོད་རེད་པ། དེ་དང་འབྲེལ་བ་ཡོད་རེད། དེ་དང་འབྲེལ་བ་ག་འདྲས་སེ་ཡོད་རེད་ཟེར་ན། ནམ་རྒྱུན་བཤད་སྟངས་དེ་ནང་བཞིན་བྱས་ན། བཀའ་ཆེམས་ཀ་ཁོལ་མ་གི་ནང་ལ་ག་རེ་གསུངས་པ་རེད་ཟེར་དུས། སངས་རྒྱས་འཇིག་རྟེན་ལ་བྱོན་ཡོང་པའི་སྐབས། སངས་རྒྱས་འཇིག་རྟེན་ལ་བྱོན་པའི་སྐབས་ཟེར་དུས་ད་ནི་ང་ཚོ་དེང་སང་བྱས་ན་སྤྱི་ལོའི་སྔོན་གྱི་ལོ་600ཡས་མས་ཅིག་རེད་པ། སྤྱི་ལོའི་སྔོན་གྱི་ལོ་བརྒྱ་ཕྲག་དྲུག་པའི་དཀྱིལ། དེ་འདྲ་ཅིག་ལ་སངས་རྒྱས་འཇིག་རྟེན་ལ་བྱོན་ཡོང་པའི་སྐབས་ལ། བོད་ལ་འགྲོ་བ་ཡོད་མ་རེད། མིའི་འགྲོ་བ་ཡོད་མ་རེད། མི་མེད་པ་ཡིན་ཙང་ཨ་ནི་བོད་ལ་མིའི་འགྲོ་བ་སྤེལ་མཁན་ལ་ཨ་ནི་སངས་རྒྱས་ཀྱིས་རིགས་གསུམ་མགོན་པོ་སྐད་བཏང་གནང་ནས། ཨ་ནི་ཁོ་རང་ཚོ་གསུམ་གྱི་ནང་ནས་བོད་ཀྱི་འགྲོ་བ་སུས་བསྐྱང་གི་ཡིན་པ་ཟེར་ནས་བཀའ་འདྲི་གནང་པ་དེ་གི་ལན་ལ་ཨ་ནི་སྤྱན་རས་གཟིགས་ཀྱིས་ངེད་ཀྱི་རྗེས་སུ་བསྐྱང་གི་ཡིན་ཟེར་ནས་ཞལ་བཞེས་གནང་པ་ལ་བརྟེན་ནས་འགྲོ་བ་ཨ་ནི་སྤྱན་རས་གཟིགས་ཀྱིས་ཨ་ནི་ བོད་ཀྱི་འགྲོ་བ་དཔེ་རྙིང་གི་སྤྲེལ་རྒན་བྱང་ཆུབ་སེམས་དཔའ་བྱུང་བ་རེད་ཟེར་ཏེ་བཤད་སྟངས་དེ་རེད་པ། བཤད་སྟངས་དེ་རེད། འོ་དེ་ནས་མར་འཕྲོས་ཡོང་པའི་སྐབས་ལ། སངས་རྒྱས་འཇིག་རྟེན་ལ་བྱོན་པའི་སྐབས། སྤྱན་རས་གཟིགས་ཀྱིས་ཨ་ནི་སངས་རྒྱས་ཀྱི་དྲུང་ནས་བོད་ཀྱི་འགྲོ་བ་སྐྱོང་གི་ཡིན་ཟེར་ནས་ཞལ་བཞེས་གནང་པ་དེ་གི་སྐབས་ལ། བོད་ཀྱི་ས་ཆ་འདི་ག་འདྲ་ཅིག་ཡོད་རེད། བོད་ཀྱི་གནས་སྟངས་དེ་ག་རེ་ཡོད་རེད། དེ་འགྲེལ་བཤད་རྒྱག་གི་ཡོད་རེད། བོད་ཀྱི་སྟོད་ངོས་ཕྱོགས་ཀྱི་ཡུལ་གྱི་བཀོད་པ་དེ་ག་རེ་ཡོད་རེད་ཟེར་ན། གངས་རི་དང་བྲག་རི་དང་གཡའ་རི། གཡའ་རི་རྐྱང་རྐྱང་ཅིག་རེད་བསྡད་ཡོད་རེད་བྱས་རེད། ཨ་ནི་བྲག་རི་དང་གཡའ་རི་རྐྱང་རྐྱང་ཅིག་ཡིན་པ་བྱས། ཨ་ནི་དེར་གནས་མཁན་སེམས་ཅན་དེའང་སེང་གེ་དང་ཁྱི་སྤྱང་དང་དེ་འདྲ་སོགས་པ་གཅན་གཟན་སྣ་ཚོགས་ཅིག་ཡོད་རེད་ཟེར་ན། གང་ལྟར་བོད་སྟོད་ཀྱི་ས་ཁུལ་དེ་གི་བཀོད་པ་དེ་བྲག་རི་དང་གཡའ་རི་དང་ཚ་རི་བཀོད་པ་ཅིག་ཡོད་དང་ཅིག་བཤད་བསྡད་རེད། དེ་ནས་བར་ཁམས་གསུམ་ན་ཟེར་དུས་བོད་ཀྱི་བར་གྱི་ད་དབུས་གཙང་གི་ས་ཁུལ་དེ་རེད་པ། དེའི་ས་ཆ་དེ་གི་བཀོད་པ་ག་རེ་ཡོད་རེད་ཟེར་དུས། བྲག་དང་སྤང་དང་ནགས་ཚལ་གྱི་ར་བ་མང་པོ་ཡོད་རེད། ཨ་ནི་དེ་ལ་སྲིན་པོ་མང་པོ་ཡོད་རེད། སྲིན་པོ་ཡོད་རེད། སྤྲེའུ་ཡོད་རེད། ཨ་ནི་དོམ་དྲེད་ཡོད་རེད་ཟེར་ནས། བྲག་སྲིན་པོ་ལ་སོགས་པ་དུད་འགྲོ་མང་པོ་ཡོད་རེད་ཟེར་ནས་དེ་ཅིག་འགྲེལ་བ་བརྒྱབ་པ་རེད། དེ་ནས་གསུམ་པ་དེ་ལ་སྨད་ཁམས་དེ་བོད་སྨད་ཀྱི་ས་ཁུལ་དེ་གྱད་དེ་ཨ་ནི་ནགས་ཀྱི་ལྗོངས། ཨ་ནི་མཚོ་དང་མཚེའུ། སྣེའུ་སེང་གི་ར་བ་གིས་འཁོར་བསྡད་ཡོད་རེད། ས་ཆ་དེ་སྤང་ལྗོངས་ཡོད་མཁན། མཚོ་དང་མཚེའུ་ཡོད་མཁན། ཨ་ནི་སྣེའུ་སེང་ཟེར་དུས་ཡང་སྤང་ལྗོངས་རེད་པ། དེ་འདྲའི་མང་པོ་ཡོད་པ་བྱས། ཨ་ནི་དེ་ལ་བྱ་ལ་སོགས་པ་ཨ་ནི་འདབ་ཆགས་མང་པོ་ཡོད་རེད། གང་ལྟར་མི་མེད་མཁན་བོད་ཀྱི་ས་ཆ་དེ་གི་ལེན་ཌི་སི་ཀེབ་ར་བ་དེ། བོད་སྟོད་ཕྱོགས་ཀྱི་ས་ཆའི་བཀོད་པ་ག་འདྲ་ཅིག་ཡོད་དང་། བར་གྱི་ས་ཆའི་བཀོད་པ་ག་འདྲ་ཅིག་ཡོད་དང་། སྨད་ཀྱི་ས་ཆའི་བཀོད་པ་ག་འདྲ་ཅིག་ཡོད་པ་དེ་འདྲ་ཅིག་འགྲེལ་བཤད་བརྒྱབ་ཡོད་རེད། སངས་རྒྱས་འཇིག་རྟེན་ལ་བྱོན་ཡོང་པ་དེ་གི་སྐབས་ཀྱི་བོད་ཀྱི་ས་ཁམས་ཀྱི་བཀོད་པ་ག་འདྲ་ཅིག་ཡོད་དང་དེ་ཅིག་འགྲེལ་བཤད་ཅིག་བརྒྱབ་པ་རེད། ད་དེ་ཏག་ཏག་བསྡད་ཀྱི་ཡོད་མེད་དེ་གནས་ཚུལ་ཁག་ཁག་རེད། ཡིན་ནའང་འདུག་སེ་མར་བལྟས་ཡོང་ན་ས་ཆ་འདི་གྱད་དེ་བཀོད་པ་རྒྱག་སྟངས་དང་འདི་གྱད་དེ་ལེན་ཌི་སི་ཀེབ་སྒང་ལ་ཏག་ཏག་ཡོད་རེད། སྟོད་མངའ་རིས་སྐོར་གསུམ་དེ་དེའི་ས་ཁུལ་དེ་གྱད་དེ་གངས་རི་དང་བྲག་རི་རྐྱང་རྐྱང་རེད། དེ་རེད། ཨ་ནི་དབུས་གཙང་དེ་གྱད་དེ་སྤང་དང་བྲག་བྱས་ན་ས་ཆ་དེ་རུ་ཕྱིན་པ་རེད། ཨ་ནི་དེ་ནས་མར་དེ་ལ་ལྟོས་པའི་མདོ་སྟོད་སྨད་ཀྱི་ས་ཆ་ཁམས་ཀྱི་སྨད་ཀྱི་ས་ཆ་དེ་གྱད་དེ་ཨ་ནི་ནགས་དང་ཤིང་ནགས་མཚེའུ། ཨ་ནི་རྩྭ་ཤིང་ནགས་ཚལ་མང་ང་ཡོད་པ། ཤིང་ནགས་མང་ང་ཡོད་མཁན་དེ་ཕལ་ཆེར་དུས་རབས་11་པ་ལ་ཡིག་ཆ་འདི་བྲིས་ཡོང་པའི་སྐབས་ཀྱི་ཨ་ནི་བོད་ཀྱི་ས་ཁུལ་དེ་གི་བོད་ཀྱི་ས་ཁུལ་གྱི་ཡུལ་ལྗོངས་ཀྱི་བཀོད་པ་ཏག་ཏག་བསྡད་བསྡད་པ་རེད། ལྷག་པར་དུ་བོད་ཀྱི་དུས་རབས་11་པའི་ནང་ལ་མི་གནས་སྡོད་བྱེད་ས་གི་མིའི་འགྲོ་བ་ཡོད་ས་གི་སའི་གནས་སྡོད་དེ་གི་བཀོད་པ་དེ་ཕལ་ཆེར་ཏག་ཏག་ཅིག་ཡོད་རེད། བྱས་ཙང་འདི་དང་དེ་འདྲ་ཅིག་དེ་བཤད་ཡོད་རེད། དེ་སྔ་ཤོས་བཟོ་འདྲ་ཅིག་རེད། དེ་ནས་དེ་གི་རྗེས་ལ་ང་ཚོ་དུས་རབས་11་པའི་16་མ་རེད། 16་པའི་ནང་གི་ཆོས་འབྱུང་གྲགས་ཆེ་ད་ནམ་རྒྱུན་ཡོངས་གྲགས་ཀྱི་ཆོས་འབྱུང་མཁས་པའི་དགའ་སྟོན་ཞུ་མཁན་དེ་གི་ནང་ལ་ཡང་ད་རང་གོང་དུ་ཞུས་པ་དེ་གྱད་དེ་ཚིག་བརྗོད་རུ་ཏོག་ཙམ་བྱས་ནས་ཡོད་རེད། དོན་དག་ར་བ་དེ་གཅིག་པ་རེད། དེ་གསུང་ཡས་དེ་ཡང་ཁོ་རང་དེ་ཡང་སྐབས་དོན་དེ་ག་རེ་གསུང་དགོས་རེད་ཟེར་དུས། སངས་རྒྱས་འཇིག་རྟེན་ལ་བྱོན་ཡོང་པ་དེ་གི་སྐབས་ལ་ཨ་ནི་བོད་ཀྱི་ས་ཁམས་དེ་གི་བཀོད་པ་ག་འདྲས་ཅིག་ཡོད་རེད། ད་ག་འགྲེལ་བཤད་ད་ག་རང་རྒྱག་གི་ཡོད་རེད། རྒྱག་གི་ཡོད་པའི་སྐད་ཆ་རེད། ཡིན་ནའང་འགྲེལ་བཤད་དངོས་སུ་བརྒྱབ་ཡོང་ཡ་འདི། ཕལ་ཆེར་གཅིག་བྱས་ན་སངས་རྒྱས་འཇིག་རྟེན་ལ་བྱོན་པའི་སྐབས་སྤྱི་ལོའི་སྔོན་གྱི་ལོ་600་གང་པོ་དེའི་སྐབས་ལ་ཡང་བོད་ཀྱི་སྟོད་སྨད་ཀྱི་ས་ཁམས་ཀྱི་བཀོད་པ་ཕལ་ཆེར་རྗེས་མ་དུས་རབས་11་དང་ང་ཚོ་ཕྱིས་སུ་ཡོད་པ་དང་ཕལ་ཆེར་གཅིག་པ་རེ་ཞིག་ཡོད་རེད་བསམ་གྱི་མ་གཏོགས་གཅིག་པ་ཡོད་རྒྱུ་རེད་དེ། དེའི་བར་ལ་ལོ་1000་ཡས་མས་ཅིག་ལ་ཞེ་པོ་ཅིག་གི་བོད་དེ་གནམ་ས་འགྱུར་ལྡོག་འགྲོ་ཡ་གི་ཡུལ་གྱི་བཀོད་པ་འགྲོ་གི་མ་རེད་པ། བྱས་ཙང་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་གསུང་ཡ་ཡང་འདི་རེད། ཐུགས་རྗེ་རྨད་བྱུང་སྤྱན་རས་གཟིགས་དབང་དེས་ཟེར་བ། མཐའ་འཁོབ་བོད་ཁམས་འདུལ་བའི་ཁུར་བསྣམས་ནས། ཁ་བ་ཅན་གྱི་རྒྱལ་ཁམས་བྱོན་པའི་ཚེ་ཟེར་ནས། སྤྱན་རས་གཟིགས་ཀྱིས་བོད་ཀྱི་འགྲོ་བ་བསྐྱང་ཡ་དེ་ཨ་ནི་ཁུར་བཞེས་ནས། ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་སྤྲེའུ་བྲག་སྤྲེའུ་དེ་བོད་ཁམས་ལ་བྱོན་ཡོང་པ་དེ་གི་སྐབས་ལ་བོད་ཀྱི་ཨ་ནི་ཡུལ་གྱི་བཀོད་པ་དེ་ག་རེ་ཡོད་རེད་ཟེར་ནས་དེ་ལབ་པ་རེད། དེ་ཡང་ད་ད་རང་ད་ག་རང་རེད། ཡིན་ན་ཏོག་ཙམ་ཚིག་གི་གསལ་རུ་ཕྱིན་ཡོད་རེད། ག་རེ་ཟེར་དུས་དེ་ལ་སྟོད་མངའ་རིས་སྐོར་གསུམ་རྫིང་གི་ཚུལ། སྟོད་མངའ་རིས་སྐོར་གསུམ་དེ་གྱད་དེ་རྫིང་བུ་ནང་བཞིན་ཞིག་འདུག་བྱས་པ་རེད། རྫིང་བུ་ཟེར་དུས་ང་ཚོ་ཆུ་འཁྱིལ་བསྡད་ཡ་ཚོབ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 ་འཁྱིལ་བསྡད་ཡ་དེ་འདྲ་ཟེར་གི་རེད་བ། རྫིང་བུ་ནང་བཞིན་ཞིག་འདུག་བྱས། བར་དབུས་གཙང་ནང་བཞིན་དེ་ཡུར་བ་ནང་བཞིན་ཞིག་འདུག་བྱས་ནས་ཆུ་མར་ཡུར་བ་ནང་བཞིན་ཞིག་འདུག་བྱས། ཨ་ནི་སྨད་མདོ་ཁམས་སྒང་གསུམ་དེ་ག་རེ་ཡོད་ཟེར་དུས་ཞིང་ཁ་ནང་བཞིན་ཞིག་ཡོད་རེད་ཟེར་དུས། འདི་ཡང་བོད་སྟོད་སྨད་བར་གསུམ་གྱི་ཡུལ་གྱི་བཀོད་པ་འདི། ལྷག་པར་དུ་མི་གནས་སྡོད་བྱེད་སའི་ཡུལ་གྱི་བཀོད་པ་འདི་འགྲེལ་བཤད་ཡག་པོ་བརྒྱབ་ཤག་བསམ་གྱི་འདུག་ལེན་ཌི་སི་ཀེབ། ག་རེ་ཟེར་ན་བོད་མངའ་རིས་ཀྱི་ས་ཁུལ་དེ་གྱད་དེ་མི་ཚོགས་ཉུང་ཉུང་རེད། ཨ་ནི་མི་གནས་སྡོད་བྱེད་ས་དེ་ཚོབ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 ་ཕར་འཐོར་ནས་ཡོད་བསྡད་མཁན་ཅིག་ཡོད་པ་ཡིན་ཙང་། ཨ་ནི་རྫིང་བུ་ནང་བཞིན་རེད་ཟེར་བརྒྱབ་པ་རེད་བ། བར་དབུས་གཙང་རུ་བཞི་དེ་ཡུར་བ་ནང་བཞིན་འདུག་ཟེར་དུས་ཙང་དེ་ལ་གོ་རྒྱུ་ཡག་པོ་གོ་རྒྱུ་འདུག་གསུངས་འདུག་ག་རེ་ཟེར་ན། དབུས་གཙང་གི་ས་ཁུལ་དེ་གྱད་དེ་མི་གནས་སྡོད་བྱེད་ས་དེ་འདུག་སེ་མར་ལྟ་གི་ཡིན་ན་ང་ཚོ་ཡར་ཀླུང་གཙང་པོའི་གཡས་གཡོན་གྱི་དེ་ནས་མར་ནག་ནག་རབ་ཅིག་ཆགས་བསྡད་ཡོད་རེད་མ་གཏོགས། དེ་ནས་ཕར་བྱང་ལ་ས་ཆ་སྟོང་པ་སྤུངས་པ་ཞིག་ཡོད་རེད་བ། བྱས་ཙང་ཁོ་ཡུར་བའི་བཟོ་འདྲ་མར་ནག་ནག་རབ་ཅིག་ཆགས་བསྡད་མཁན་ཅིག་བྱས། དེ་ནས་མདོ་སྟོད་སྨད་ཀྱི་ས་ཁུལ་དེ་གྱད་དེ་ཞིང་ཁ་ནང་བཞིན་རེད་བྱས་རེད་པ། ཞིང་ཁ་ས་བདེ་པོ་དེ་དངོས་ཡོད་རེད་པ། ང་ཚོ་བོད་ཀྱི་ས་ཆ་ཁོ་རང་ཆགས་སྟངས་ད་ག་རེད། མདོ་སྟོད་སྨད་ཀྱི་ས་ཁུལ་དེ་གྱད་དེ་རྒྱ་ཁྱོན་གྱི་ཆ་ནས་བྱས་ན་ཡང་རྒྱ་ཁྱོན་ཆེ་རེད། ས་བདེ་ལོས་ཀྱི་ཆ་ནས་བྱས་ན་ཡང་ཨ་ནི་ཁོ་ཡ་གི་མངའ་རིས་དང་སྟོད་ཀྱི་ས་ཆ་ལ་བྱས་ན་ས་ཆ་དེ་རེད། མཐོ་དམན་གྱི་ཆ་ནས་བྱས་ན་ཡང་དམའ་རེད། ཨ་ནི་ཚ་གྲང་གི་ཆ་ནས་བྱས་ན་ཡང་ཨ་ནི་ དྲོད་ཁ་སོ་ཚ་དྲོད་སྙོམས་པ་ཡིན་ཙང་ཨ་ནི་རྩྭ་ཤིང་ནགས་ཚལ་དང་ཐོན་སྐྱེད་ཡག་ཡོད་པ་ཡིན་ཙང་འདི་མི་གནས་སྡོད་བྱེད་ས་གི་ས་ཆ་དེ་ལ་ལེན་ཌི་སི་ཀེབ་ཡག་པོ་ཅིག་བརྒྱབ་ཤག་བསམ་གྱི་འདུག་འདི་བརྒྱབ། ད་འདི་གི་བྱས་ན་གལ་ཆེན་པོ་ཅིག་ག་རེ་ལབ་ཡོད་རེད་ཟེར་ན་ཨ་ནི་ས་ཆ་འདི་འདི་འདྲས་ཡོད་རེད་བྱ་རེད་བ། ཀུན་ཀྱང་ཆུ་ཡི་རྒྱ་མཚོར་གྱུར་པའི་ནང་ཟེར་ནས། དེ་འདྲས་ཅིག་ཡོད་རེད། ཡིན་ན་བོད་ཀྱི་ས་ཁུལ་དེ་གྱད་དེ་ཚང་མ་ཆུའི་ནང་ལ་གང་བསྡད་ཡོད་རེད། ཀུན་ཀྱང་ཆུ་ཡི་རྒྱ་མཚོར་གྱུར་བསྡད་ཡོད་རེད། བོད་ཀྱི་ས་ཁུལ་དེ་གྱད་ཡོངས་རྫོགས་ཆུས་གང་བསྡད་ཡོད་རེད་ཟེར་ནས་དེ་ལབ་པ་རེད། ཆུས་གང་བསྡད་ཡོད་རེད་ཟེར་ནས་འདི་ཡང་རེད་བ། ཀུན་ཀྱང་ཆུ་ཡི་རྒྱ་མཚོར་གྱུར་པའི་ནང་། མཐའ་ཡས་སྲོག་ཆགས་སྡུག་བསྔལ་སྤྱོད་པར་གཟིགས་ཟེར་ནས་ཨ་ནི། ས་ཁུལ་ཚང་མ་ཆུས་གང་བསྡད་ནས་ཨ་ནི་འགྲོ་བ་མིའི་རིགས་མེད་པ་བྱས། ཨ་ནི་དེ་ལ་ཡོད་མཁན་དེ་སྲོག་ཆགས་དུད་འགྲོ་ལ་གཅན་གཟན་ལ་སོགས་པ་དེ་གྱད་ཡིན་ཙང་ཨ་ནི་དེ་གྱད་དེ་བས་སྡུག་བསྔལ་གྱི་ནང་ལ་བསྡད་བསྡད་ཡོད་རེད། དེ་རེད། ད་དེ་གི་བྱས་ན་གལ་ཆེན་པོ་གཅིག་ག་རེ་ལབ་ཡོད་ཟེར་དུས་ཙང་དང་པོ་ཆུས་གང་བསྡད་ཡོད་པ་དེ་ལབ་པ་རེད་བ། དེ་ནས་མཚོ་དེ་ཁོལ་བ་ཞི་ཞིང་རབ་ཏུ་བསིལ། ཀོང་གི་ཆུ་ལག་ཞེས་བྱའི་ཟོམ་ཆེ་བས། ད་དེ་ལབ་རེད། རུ་བཞི་ཆུ་ཡིས་གང་བ་དེ་རུ་ཐིམ་ཟེར་ནས་ཨ་ནི་བོད་ཀྱི་ས་ཁུལ་ད་དེ་ལ་ཡང་ཁོས་རུ་བཞི་ཟེར་ལབ་འདུག་ཨ། རུ་བཞི་ཟེར་དུས་གཙོ་བོ་དབུས་གཙང་རུ་བཞི་ལ་ཟེར་གྱི་ཡིན་ན་གང་ཞིག་གང་ལྟར་ས་ཆ་དེ་ཆུས་གང་བསྡད་ཡོད་པ་དེ་གྱད་དེ་ས་ཕར་ཆུ་དེ་རིམ་པས་རིམ་པས་ཕར་ཐིམ་ནས་ཐིམ་པ་རེད་བྱ་རེད། འོ་རེད། ཁོ་དེ་དབུས་གཙང་གི་ས་ཁུལ་དེ་གྱད་དེ་ཐིམ། དེ་མ་ཡིན་པའི་ཆུ་གཞན་དག་དེ་གྱད་དེ་ཡང་རིམ་པར་ཐིམ་ནས་ཆུ་གཞན་དག་ཀྱང་དེ་ལྟར་ཐིམ་པ་ཡིས། ཆུ་དེ་གྱད་དེ་ཚང་མ་ཕར་ཐིམ་ནས། བོད་ཀྱི་ས་ཁུལ་དེ་གྱད་དེ་ཆུའི་འོག་ལ་ཡོད་པ་དེ་ཆུས་གང་བསྡད་ཡོད་པ་དེ་རིམ་པས་རིམ་པས་ཆུ་དེ་ཕར་ཐིམ་ནས་ཨ་ནི་བོད་ཁམས་ཡུལ་གྱི་རྣམ་པ་གསལ་བར་དོད་ཟེར་འདི་དཔེ་གསལ་པོ་བྱས་ན་ཨ་ནི་བོད་ཀྱི་ཡུལ་གྱི་བཀོད་པ་དེ་ཨ་ནི་གསལ་རུ་ཐོན་པ་རེད་ཟེར་ནས་འདི་ཡིན། ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལ་གསལ་པོ་བྱས་ནས་བོད་ཀྱི་ཡུལ་དེ་སྔ་མོ་ཆུས་གང་བསྡད་ཡོད་པ་དང་ཨ་ནི་དེ་ནས་ག་ལེར་རིམ་པས་རིམ་པས་ཆུ་དེ་གྱད་དེ་ཕར་སྐམ་ནས་དོད་ནས་ཨ་ནི་བོད་ཀྱི་ཡུལ་གྱི་བཀོད་པ་དེ་དོད་པ་རེད་ཟེར་ནས་དེ་གསུངས་པ་རེད། ད་དེ་ནས་ཡང་བསྐྱར་དུས་རབས་11་16་གི་ནང་ལ་བོད་ཀྱི་ཆོས་འབྱུང་དེབ་ཐེར་ཁག་གི་ནང་ལ་ཡང་བཤད་སྟངས་གཅིག་ག་རེ་ཡོད་ཟེར་དུས་བོད་ཀྱི་ལུང་པ་དེ་ཆུས་གང་བསྡད་ཡོད་རེད་ཟེར་དེ་གི་རྒྱབ་རྟེན་ལ་ཨ་ནི་འཇམ་དཔལ་རྩ་རྒྱུད་ཀྱི་མདོའི་ལུང་གཅིག་དྲངས་ནས་ཨ་ནི་བོད་ཀྱི་ལུང་པ་དེ་ཆུས་གང་བསྡད་ཡོད་པའི་བཤད་སྲོལ་གཅིག་བྱུང་ཡོད་རེད། འཇམ་དཔལ་རྩ་རྒྱུད་འདི་བོད་སྐད་ལ་དུས་རབས་11་པའི་ནང་ལ་བསྒྱུར་ཡོད་རེད། བོད་སྐད་ལ་བསྒྱུར་བཞག་པ་དེ་ལ་ལེའུ་36་ཡོད་རེད། 36་ཡོད་རེད། ཨ་ནི་འཇམ་དཔལ་རྩ་རྒྱུད་ཀྱི་མ་དཔེ་ལེགས་སྦྱར་གྱི་མ་དཔེ་ད་ལྟ་རག་གི་ཡོད་རེད། རག་ཡ་དེ་གི་ནང་ལ་ལེའུ་54་ཡོད་རེད། འདི་ཁྱད་པར་ཟེར་མཁན་མི་འདུག་ད་གང་ལྟར་འཇམ་དཔལ་རྩ་རྒྱུད་ཀྱི་ནང་ནས་ཚིག་གཅིག་དྲངས་ཡོད་རེད། བོད་འགྱུར་གྱི་ནང་ལ་འཇམ་དཔལ་རྩ་རྒྱུད་ཀྱི་ལེའུ་36་གི་མགོ་དེ་ནས་ཤོ་ལོ་ཀ་བཞི་བཟོས་ཡོད་རེད། དེ་གི་ནང་ནས་ཤོ་ལོ་ཀ་གཅིག་རྐང་པ་གསུམ་ཅིག་དྲངས་ཡོད་རེད། ང་ཚོ་མདོ་ཅིག་དྲངས་ནས་ཨ་ནི་རྐང་པ་གསུམ་དེ་དྲངས་ནས་བོད་ཀྱི་ལུང་པ་དེ་དང་པོ་ཆུས་གང་བསྡད་ཡོད་པ་དང་དེ་རྗེས་མ་ཆུ་སྐམ་ནས་བོད་ཀྱི་ལུས་ག་རེ་ཟེར་དགོས་རེད། བོད་ཀྱི་ཡུལ་འདི་བྱུང་བ་རེད་ཟེར་ནས་སངས་རྒྱས་ཀྱིས་འཇམ་དཔལ་རྩ་རྒྱུད་ཀྱི་ནང་ལ་ལུང་བསྟན་ཡོད་རེད་ཟེར་ནས་དེའི་བཤད་སྲོལ་དེ་བྱུང་ཤག་ད་འདི་མདོ་གི་ནང་ལ་ལུང་དྲངས་ཡས་ཀྱི་མདོ་ཚིག་དེ་དང་། ཆོས་འབྱུང་གི་དེབ་ཐེར་ཁག་གི་ནང་ལ་ལུང་དྲངས་ཡས་ཀྱི་ཚིག་གཉིས་དེ་གཉིས་ལ་ཁྱད་པར་ཆེན་པོ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་སྔོན་ལ་མདོ་རང་གི་མདོ་ཚིག་དེའི་ནང་ལ་ག་རེ་གསུང་གི་འདུག་མདོ་ཚིག་དེ་ག་རེ་གསུང་གི་འདུག་མདོ་རང་གི་མདོ་ཚིག་དེ་མདོ་དེ་གི་མདོ་ཁོ་རང་གི་སྐབས་དོན་གྱི་ཚིགས་བཅད་འདི་ཡོད་ས་དེ་གི་སྟོད་དང་བར་དང་སྨད་ལ་བལྟས་ནས་སྐབས་མཚམས་ཀྱི་ཨ་ནི་མདོ་གི་ནང་ལ་ཤོ་ལོ་ཀ་འདི་གྱད་དེ་གི་ག་རེ་དོན་བསྟན་པའི་སྐབས་ཅིག་རེད་བསྡད་འདུག་དེ་ཅིག་བཤད། དེ་ནས་ང་ཚོས་ཆོས་འབྱུང་ཚོ་གི་ནང་ལ་དྲངས་ཡས་ཀྱི་ཤོ་ལོ་ཀ་རྐང་པ་གསུམ་རྐང་པ་གསུམ་པོ་དེ་གི་ཚིག་དེ་གི་ག་རེ་ལབ་ཀྱི་འདུག་དེ་གཉིས་ཀྱི་བར་ལ་ཁྱད་པར་ག་ཚོད་ཞིག་འདུག་དེ་མ་ཅིག་འགྲེལ་བཤད་ཞུ་གི་ཡིན་རེད་བ། དང་པོ་དེ་ལ་འཇམ་དཔལ་རྩ་རྒྱུད་རང་གི་མདོ་གི་ཚིག་དེ་འདི་རེད། ང་ནི་ས་སྟེང་མྱ་ངན་འདའ། ཁ་བ་ཅན་གྱི་ནང་དག་ཏུ། སཱ་ལའི་ནགས་ནས་ཡང་དག་འབྱུང་། གསེར་དང་ལྡན་པའི་ཆུ་བོ་དང་། གྱད་རྣམས་ཀྱིས་ནི་ཉེ་འཁོར་དུ། སཱ་ལ་ཟུང་གི་ནགས་ནང་དུ། ང་ནི་མྱ་ངན་འདའ་བར་གྱུར། ཟེར་ནས་འདི་བར་དུ། འདི་ཚིག་འདི་གིས་ག་རེ་གསུང་གི་ཡོད་རེད་ཟེར་དུས་སངས་རྒྱས་མྱ་ངན་ལས་འདས་ས་གི་ས་ཆ་དེ་ག་བ་ལ་མྱ་ངན་ལས་འདའ་གི་ཡིན་པ། ག་འདྲས་འདའ་གི་ཡིན་པ་དེ་ལུང་བསྟན་པའི་ཚིག་རེད། ས་ཆ་དེ་སངས་རྒྱས་མྱ་ངན་ལས་འདས་སའི་ཨ་ནི་ས་ཆ་དེ་ངོས་བཟུང་ནས་དེ་འགྲེལ་བཤད་སྐྱོན་པའི་ཚིག་རེད། མ་གཏོགས་འདི་གི་ཁོ་རང་གི་ནང་ལ་བོད་ཀྱི་དང་འབྲེལ་བ་ཡོད་མཁན་ཚིག་ཅི་ཡང་ཡོད་མ་རེད། དེ་རེད། འདི་གི་ནང་ལ་གསལ་པོ་བྱས་ནས་གསུངས་འདུག་བ། ང་ནི་ས་སྟེང་མྱ་ངན་འདའ། ཁ་བ་ཅན་གྱི་ནགས་དག་ཏུ་ཟེར་ནས་སངས་རྒྱས་མྱ་ངན་འདའ་ས་གི་ས་ཆ། ད་ལྟ་ང་ཚོ་ཀུ་ཤི་ན་གར་ཟེར་བ་རོ། ཀུ་ཤི་ན་གར་དེའི་ས་ཆ་དེ་ལ་ས་ཆ་དེ་ཡོད་ས་གི་གཡས་གཡོན་དེ་ལ་ཁ་བ་ནགས་ཁ་བ་ཅན་ཟེར་ནས་ཁ་བ་ཅན་གྱི་ཁོངས་གཏོགས་ལ་ཟེར་གྱི་ཡོད་རེད། ཁ་བ་ཅན་ཟེར་ཡ་དེ་སྔ་མོ་རྒྱ་གར་གྱི་བཤད་སྲོལ་ལ་དགུན་ཁ་ཆུ་ལ་འཁྱག་བརྒྱབ་ས་ཅིག་ཡོད་ན་ཁ་བ་ཅན་ཟེར་ནས་ཧི་མ་ལ་ཡ་ཟེར་ནས་བཤད་སྲོལ་རྒྱ་གར་ནང་ལ་སྔ་མོ་ནས་ཡོད་འདུག་བ། བྱས་ཙང་སྔ་མོ་སངས་རྒྱས་མྱ་ངན་འདས་ས་ཀུ་ཤི་ན་གར་དེ་ད་ལྟ་བལ་ཡུལ་དང་ས་མཚམས་ཀྱི་ས་ཁུལ་དེ་ཚོ་སྔོན་མ་ཏན་ཏན་སངས་རྒྱས་ཞལ་བཞུགས་པའི་སྐབས་དང་དེ་བར་ལ་གནམ་གཤིས་གྲང་མོ་ཡོད་པ་ཡིན་ཙང་ཆུ་ལ་འཁྱག་རྒྱག་གི་ཡོད་ཡིན་གྱི་རེད་བ། འདི་ཁ་བ་ཅན་ཟེར་འདི་དེ་ལ་དེ་རེད། ཨ་ནི་སཱ་ལའི་ནགས་ནས་ཡང་དག་འབྱུང་ཟེར་དེ་སཱ་ལའི་ནགས་འདི་ང་ཚོས་ད་ལྟ་ཆོས་འབྱུང་ཁག་གི་ནང་ལ་མར་སཱ་ལའི་ནགས་འགྲེལ་བཤད་བརྒྱབ་ཡོང་གི་ཙང་ལ་ཨ་ནི་བོད་དེ་སྤྱི་བཏང་གི་ཤིང་ནགས་ཡོངས་རྫོགས་ལ་འགྲེལ་བཤད་བརྒྱབ་བཞག་པ་ཡོད་རེད། དེ་འདྲའི་རེད་དེ་ཡོད་མ་རེད། དེ་ལ་ཁོ་རང་ ཤིང་བྱེ་བྲག་པ་ས་ལ་ཟེར་ཡ་དེ་གི་ཨ་ནི་ནགས་མང་པོ་ཡོད་ས། ས་ཆ་དེ་འདྲས་ཅིག་དེ་ལ་ས་ཆ་དེ་གི་སངས་རྒྱས་མྱ་ངན་འདའ་ས་གི་ས་ཆ་དེ་གི་ཁྱད་ཆོས་རེད་པ་ག་འདྲས་ཡོད་པ་དེ་ངོས་བཟུང་བ་རེད་པ། དེ་ལ་ས་ལའི་ཤིང་ས་ལའི་ནགས་མང་པོ་ཡོད་ས། གསེར་དང་ལྡན་པའི་ཆུ་བོ་ཟེར་ཡ་དེ་ཆུ་བོ་གསེར་ལྡན་ཟེར་མཁན་དེ་ད་ལྟ་ཡང་ཀུ་ཤི་ན་གར་གི་ང་ཚོ་གནས་མཇལ་རྒྱུ་ཡོད་པ་དེ་གི་རྒྱབ་ལོགས་དེ་ནས་ཕར་འགྲོ་གི་ཡོད་ན་ཆུ་དེ་གི་ཆུ་ད་ལྟ་གཙང་ཆུ་རེ་ཆུང་ཆུང་ཅིག་ཡོད་རེད། དེ་ལ་ཨ་ནི་ཆུ་བོ་གསེར་ལྡན་ཟེར་ནས་ཟེར་གི་ཡོད་རེད། ཆུ་དེ་རེད། ཨ་ནི་གྱད་ཀྱི་ནགས་ནི་ཉེ་འཁོར་དུ་ཟེར་ཡ་དེ། སངས་རྒྱས་མྱ་ངན་འདས་ས་ཀུ་ཤི་ན་གར་གྱི་གཡས་གཡོན་དེ་གི་མི་རིགས་དེ་གི་མིང་ལ་གྱད་ཟེར་གི། བོད་སྐད་ལ་གྱད་ཟེར་ལབ་པ་རེད། ལེགས་སྦྱར་སྐད་ལ་པ་ལ་ཟེར་ཡ་དེ་རེད། དེ་རེད། ཨ་ནི་སངས་རྒྱས་མྱ་ངན་འདས་ས་དེ་ས་ལ་ཟུང་གི་ས་ལ་ཟུང་གི་ནགས་ནང་དུ་ང་ནི་མྱ་ངན་འདའ་གི་ཡིན་གསུངས་འདུག་བ། དེ་སངས་རྒྱས་ས་ལ་གཉིས་ཀྱི་ས་ལའི་ཤིང་ས་ལའི་སྡོང་པོ་གཉིས་ཀྱི་བར་དེ་ལ་ང་མྱ་ངན་འདའ་གི་རེད་ཟེར་ནས་སངས་རྒྱས་ཀྱིས་འདི་སངས་རྒྱས་མྱ་ངན་ལས་འདའ་ས་གི་ཨ་ནི་གནས་དེ་ངོས་བཟུང་བའི་ཚིག་དེ་རེད། ད་འདིའི་ཚིག་འདི་བོད་སྐད་ཀྱི་ཆོས་འབྱུང་ཁག་གི་ནང་ལ་ཨ་ནི་ཚིག་དེ་ལ་ཏོག་ཙམ་ཚིག་བཅོས་ཤིག་གནང་ནས་ཨ་ནི་ག་རེ་ཟེར་དགོས་རེད། ཚིག་བཅོས་ཤིག་གནང་ནས་ཨ་ནི་བོད་ཀྱི་ས་ཆ་འདི་ཆགས་སྟངས་འཇམ་དཔལ་རྩ་རྒྱུད་ཀྱི་ནང་ནས་ལུང་བསྟན་པ་རེད་ཟེར་མ་གསུང་རྒྱུན་ཅིག་ཆགས་ཤག་རེད་བ། ད་འདི་ག་འདྲས་གསུངས་ཤག་ཟེར་ན་ང་ཚོ་འདི་ནས་མ་རེད། འདི་ལེགས་སྦྱར་རང་གི་ད་ལྟ་ཚིག་འདི་གི་ལེགས་སྦྱར་མ་དཔེ་རེད། འདི་བསྟན་དགོས་ཡ་ག་རེ་ཟེར་དུས་གཅིག་འདི་ད་རང་ཁ་བ་ཅན་ཟེར་ཡ་འདི་གི་སྐད་དོད་ལ་ལེགས་སྦྱར་འདི་ཧིམ་ཝ་ཏ་རང་འདུག་བ། ཁ་བ་ཅན་རང་རེད། ཟེར་དུས་གངས་ཡོད་ས། དེ་རེད་མ་གཏོགས་ཧིམ་ཝ་ཏ་རེད་མ་གཏོགས་འདི་བོད་ལ་ཟེར་གྱི་ཡོད་མ་རེད། ཕྱིས་ཀྱི་བོད་པའི་ལོ་ཙཱ་བ་མང་པོ་ཅིག་གིས་རྒྱ་གར་གྱི་ཧི་མ་ལ་ཡ་དང་ཧིམ་ཝ་ཏ་དང་ཨ་ནི་དེ་འདྲའི་རིགས་ཡོད་ཚད་ཚང་མ་བོད་གངས་ཅན་པའི་ཡོད་ཚད་ཚང་མ་བོད་ལ་བོད་དང་གཅིག་པ་ཡིན་ཤག་བྱས་ནས་དེ་འདྲས་བསྒྱུར་གནང་བ་དང་བེད་སྤྱོད་བྱས་པ་གནང་མང་པོ་ཞིག་འདུག་བ། བྱས་ཙང་དེ་ལ་དེ་ཧིམ་ཝ་ཏ་ཟེར་ཡ་འདི་བོད་ལ་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། འདི་སངས་རྒྱས་མྱ་ངན་འདས་སའི་ས་ཆ་དེ་ལ་ཧིམ་ཝ་ཏ་ཟེར་དེ་ལབ་པ་རེད། དེ་ནས་གཉིས་པ་དེ་ས་ལའི་ནགས་ཟེར་དེ་སཱལ་ཝ་ནེ་ཟེར་ལབ་འདུག་བ། སཱལ་གྱི་ནགས་ཟེར་ལབ་པ་རེད་མ་གཏོགས་འདི་ས་ལའི་ཤིང་ནགས་ཟེར་དོན་དག་རེད་མི་འདུག་བ། ད་འདི་རེད། འདི་རེད། ད་དེ་ནས་ད་ལྟ་འཇམ་དཔལ་རྩ་རྒྱུད་ཀྱི་ཚིགས་བཅད་རྐང་པ་གསུམ་པོ་འདི་སངས་རྒྱས་མྱ་ངན་ལས་འདའ་ས་གི་ཨ་ནི་ས་ཆ་དེ་ངོས་བཟུང་བའི་ས་ཆ་དེ་འགྲེལ་བརྗོད་བྱས་པའི་ཚིགས་བཅད་རྐང་པ། ཚིགས་བཅད་ཤོ་ལོ་ཀ་བརྒྱད་ཡོད་རེད། ཤོ་ལོ་ཀ་བརྒྱད་པོ་དེ་ནས་རྐང་པ་གསུམ་འཁྱེར་ཡོང་ནས་ཨ་ནི་རྐང་པ་གསུམ་པོ་དེ་ལ་ཚིག་བཅོས་ཤིག་བྱས་ནས་ཨ་ནི་བོད་ཀྱི་ས་ཁམས་ལུང་བསྟན་པ་རེད་ཟེར་དྲངས་ཡས་དེ་ད་ལྟ་ང་ཚོ་ཡིག་ཆོས་འབྱུང་ང་རང་ཚོ་ལ་རག་རྒྱུ་ཡོད་པའི་ནང་ནས་ཕལ་ཆེར་ད་ལྟ་དྲངས་བཞག་པ་ང་ཚོ་སྔ་ཤོས་རབ་འདི་འབྲུག་པ་ཀུན་མཁྱེན་པདྨ་དཀར་པོའི་ཆོས་འབྱུང་1574ལ་བརྩམས་པ་དེའི་ནང་ལ་སྔ་ཤོས་རོ་ཅིག་རག་གི་འདུག་ཡིན་ན་ཡང་འདི་ཁོ་རང་གིས་ཐོག་མར་གསུངས་པ་དེ་ཁོ་རང་རེད་མི་འདུག་ད་ལྟ་རྗེས་ལ་ཐོན་གྱི་རེད། དེབ་ཐེར་སྔོན་པོ་གཅིག་དུས་རབས་14པའི་ནང་ལ་རེད། དུས་རབས་14 དེབ་ཐེར་སྔོན་པོའི་ནང་ལ་ཡང་གསུང་སྟངས་ལ་བལྟས་ན་དེའི་སྔོན་ནས་བཤད་སྟངས་འདི་དར་ཚར་ཡོད་པ་དེ་བྱས་ནས་གསལ་པོ་ཡོང་གི་འདུག་བྱས་ཙང་དེ་བྱས་རེད། ད་འདི་ལ་ཆོས་འབྱུང་པདྨ་དཀར་པོའི་ཁ་འདོན་ནང་ལ་འདི་རེད། འཇམ་དཔལ་རྩ་རྒྱུད་ལས་བྱས་རེད་དེ། ང་ནི་མྱ་ངན་འདས་ནས་ལོ་བརྒྱ་ན་ཁ་བ་ཅན་དུ་མཚོ་བྲི་ནས་ས་ལའི་ནགས་ནི་འབྱུང་བར་འགྱུར་ཟེར་འདི་ད་རང་ཡ་གི་དེ་དང་དྲངས་ཡས་དེ་དང་འདི་གཉིས་གཉིས་གནམ་ས་འདུག་ཨ། དེ་ལ་ང་མྱ་ངན་ལས་འདས་ནས་ལོ་བརྒྱ་ཟེར་ཡ་ད་རང་སངས་རྒྱས་མྱ་ངན་ལས་འདས་ནས་ལོ་ག་ཚོད་ཀྱི་མཚམས་ཀྱི་ལོ་མཚམས་ཀྱི་སྐད་ཆ་གས་གསུངས་མ་སོང་ཨ། ཁ་བ་ཅན་དུ་མཚོ་བྲི་ནས་ཟེར་ཁ་བ་ཅན་ཟེར་འདི་དེ་ལ་ཕར་བོད་ཡིན་ཤག་བྱས་ནས་གསུངས་འདུག་ཨ། ད་རང་འདི་ཡ་གི་བོད་ཡིན་གཅིག་མིན་གཅིག་གོ་ཡ་ཡོད་མ་རེད། གང་ལྟར་སངས་རྒྱས་མྱ་ངན་འདས་ས་ས་ཆ་དེ་ཡང་ཁ་བ་ཅན་གྱི་ཁོངས་གཏོགས་ཡིན་པ་དེ་བྱས་ནས་གསུངས་ཡོང་པ་རེད་མ་གཏོགས། དེ་རེད། ཨ་ནི་ད་རང་སངས་རྒྱས་མྱ་ངན་འདས་སའི་ས་ཆ་དེ་ལ་མཚོ་བྲི་གི་ཡོད་པ་དང་མཚོ་བྲིས་ནས་ནགས་ཚལ་ཆགས་ཀྱི་ཡོད་པ་དེ་རྩ་བ་ཉིད་ནས་ད་རང་ཡ་གི་ལ་གསུངས་མ་སོང་བ་ཆ་ཚང་འདི་རེད། དེ་ལ་ཚིག་འདི་དྲངས་ནས། ང་ནི་མྱ་ངན་འདས་ནས་ལོ་བརྒྱ་ན་ཁ་བ་ཅན་དུ་མཚོ་བྲི་ནས་ཟེར། སངས་རྒྱས་ཁོ་རང་མྱ་ངན་ལས་འདས་ནས་ལོ་བརྒྱ་གི་རྗེས་ལ་ཨ་ནི་ཁ་བ་ཅན་གྱི་མཚོ་ཟེར་དུས་དེ་ལ་ཁ་བ་ཅན་ཟེར་དུས་བོད་ལ་གོ། བོད་དེ་ཆུས་གང་བསྡད་ཡོད་པ་དེ་མཚོ་ཕར་བྲི་ནས་ཨ་ནི་ས་ལའི་ནགས་ནི་འབྱུང་བར་འགྱུར་ཟེར་དུས་ཙམ་ནས་ས་ལའི་ནགས་ཟེར་དེ་དེ་ལ་ཨ་ནི་ཤིང་ནགས་ནགས་ཚལ་ལ་ཆགས་པ་རེད་ཟེར་ནས་དེ་འགྲེལ་བཤད་སྐྱོན་གྱི་ཡོད་རེད། འདི་ཏག་ཏག་ཅིག་གི་མདོ་གི་ཚིག་དོན་ཏག་ཏག་རང་བསྡད་ཡོད་མ་རེད། འདི་ཏག་ཏག་བསྡད་ཀྱི་མི་འདུག་ཟེར་དགེ་འདུན་ཆོས་འཕེལ་གྱིས་དེབ་ཐེར་དཀར་པོའི་ནང་ལ་འོ་མ་གསུངས་ཡོད་རེད་རོ། འགྲེལ་བཤད་དེ་རེད། དེ་ནས་གཉིས་པ་འདི་ཚིགས་བཅད་ད་ག་རང་སྡེ་སྲིད་ཀྱིས་བརྩམས་གནང་པའི་ཨ་ནི་རྒྱལ་བ་ལྔ་པའི་ཆོས་དུང་འཛམ་གླིང་རྒྱན་གཅིག་དེ་1692ནང་ལ་བརྩམས་པ་རེད། དེ་གི་ནང་ལ་ཡང་ད་ག་རང་བྲིས་ཤག་ད་ག་རང་ཕལ་ཆེར་ད་ཚིག་ད་ག་རང་ལུང་དྲངས་གནང་ཤག་ཟེར་བ་གཅིག་པ་རེད་དེ། འདི་གི་ནང་ལ་དེ་གསལ་པོ་བྱས་ནས་དེ། ས་ལའི་ནགས་ཟེར་དེ་ཨ་ནི་རྩྭ་ཤིང་ནགས་ཚལ་ཆགས་པས་ཟེར་ནས་ས་ལའི་ནགས་ཟེར་དེ་རྩྭ་ཤིང་ནགས་ཚལ་ལ་ཕར་འགྲེལ་བཤད་བརྒྱབ་བཞག་འདུག་བ། དེ་མ་རེད། ཡ་གི་ས་ལ་ནགས་དེ་ས་ལ་ཤིང་ས་ལ་སཱལ་ཟེར་དེ་ཤིང་བྱེ་བྲག་པ་གཅིག་གི་མིང་རེད་བ། བྱས་ཙང་ཤིང་བྱེ་བྲག་པ་མང་པོ་ཡོད་ས་དེ་རེད་གསུངས་པ་རེད། དེ་ནས་བྱས་ནས་འདི་1899གི་ལོ་ལ་བྲིས་པའི་ད་ལྟ་རྙིང་མའི་ཆོས་འབྱུང་གུ་རུ་བཀྲ་ཤིས་ཆོས་འབྱུང་དེ་གི་ནང་ལ་ཕལ་ཆེར་ད་ད་ག་རང་དྲངས་གནང་ཤག་རེད་བ། དེ་རེད། ད་འདི་གི་རྗེས་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་འདི་གྱད་འདི་དྲངས་གནང་ཡས་འདི་གྱད་འདི་ད་ལྟ་ང་རང་ཚོ་ཡོད་པའི་ཆོས་འབྱུང་ལག་པ་ལ་ཡོད་པའི་འདི་གྱད་ནང་ནས་དྲངས་པ་འདི་གྱད་ད་ལྟ་འདི་གྱད་འདུག་འདི་གྱད་འདི་སྔ་ཤོས་དྲངས་མཁན་འདི་གྱད་རེད་ཟེར་ངས་གསུང་གི་ཞུ་གི་ཡོད་མ་རེད། ད་སྔ་ཤོས་སུས་དྲངས་ཡོད་མེད་འདི་ད་ལྟ་གསལ་པོ་ཤེས་ཀྱི་མི་འདུག་དེ་ཡིན་ན་ཡང་དེབ་ཐེར་སྔོན་པོ་འགོས་ལོ་ཙཱ་བའི་དེབ་ཐེར་སྔོན་པོ་འདི་1400ག་འདི་དུས་རབས་15པ་ནང་ལ་ཡིན་གྱི་རེད། རེད་བ། ཁོ་རང་གི་ནང་འདི་ག་རེ་གསུངས་ཤག་ཟེར་དུས་འདི་གསུངས་འདུག་གསལ་པོ་བྱས་ནས། བཅོས་མ་ལ་དགའ་བ་ཁ་ཅིག་གིས། རེད་བ། དམ་པ་སངས་རྒྱས་ཀྱིས་བོད་དུ་ལན་བྱོན་པའི་དང་པོ་ལ་བོད་ཆུས་གང་། དེ་ལ་དམ་པ་སངས་རྒྱས་ཟེར་དེ་ཕ་དམ་པ་སངས་རྒྱས་བོད་ལ་ལན་བདུན་བྱོན་པ་རེད་ཟེར་བ་རེད་བ། དེ་བཅོས་མ་ལ་དགའ་བ་གསུངས་འདུག་བ། ལོ་རྒྱུས་དངོས་གནས་མ་ཡིན་པའི་དཔེ་དེ་བཅོས་མ་བྱས་ནས་བཅོས་མ་བཤད་ལ་དགའ་བོ་ཡོད་མཁན་གྱི་དེ་མི་དེ་ཚོ་གིས་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་དུས། དམ་པ་སངས་རྒྱས་ཕ་དམ་པ་སངས་རྒྱས་འདི་བོད་ལ་ལན་བདུན་བྱོན་པ་རེད། དང་པོ་བྱོན་པའི་སྐབས་ལ་བོད་དེ་ཆུས་གང་བསྡད་ཡོད་རེད། རེད་བ། གཉིས་པ་བྱོན་པའི་སྒང་ལ་ཆུ་དེ་མར་བྲི་ནས་ཆུ་དེ་མར་ཞུ་ནས་ཨ་ནི་རྩྭ་ཤིང་ནགས་ཚལ་དང་། རྩྭ་ཤིང་ནགས་ཚལ་དང་། ཨ་ནི་རྩྭ་རྐྱང་ཐོ་རེ་བ། རྩྭ་ཤིང་ནགས་ཚལ་བཅས་རྩྭ་ཡང་རྐྱང་པ་ཐ་རེ་ཐོ་རེ་རུ་སྐྱེས་བསྡད་མཁན་ཅིག་བྱུང་བསྡད་ཡོད་རེད་ཟེར་ཅིག་བཤད་ཀྱི་ཡོད་རེད། དེ་ལབ་བསྡད་འདུག་འདི་བཤད་སྟངས་འདི་བཅོས་མ་རེད་ཟེར་ལབ་འདུག་གལ་ཏེ་འགོས་ལོ་ཙཱ་བས་འདི་ཡང་དག་མ་རེད། འདི་བཅོས་མ་རེད་གསུངས་འདུག་བ། བྱས་ཙང་ད་འདི་འགོས་ལོ་ཙཱ་བས་དུས་རབས་15་པའི་འདི་ནང་གསུངས་པ་ཡིན་ཙང་ད་ལྟ་གོང་ལ་དྲངས་ཡས་འདི་སྐད་དེ་འདི་གི་རྗེས་ལ་ཡིན་ཙང་ད་ལྟ་སྔོན་ལ་དྲངས་ཡས་ཀྱི་ཆོས་འབྱུང་འདི་སྐད་ཀྱི་སྔོན་ནས་ཡང་བཤད་སྟངས་འདི་མདོ་གི་ལུང་འདི་དྲངས་ནས་ཨ་ནི་བོད་ཀྱི་ས་ཁམས་ཆགས་སྟངས་ཀྱི་འཇམ་དཔལ་རྩ་རྒྱུད་ལུང་དྲངས་ཡོད་རེད། ལུང་བསྟན་ཡོད་རེད། ལུང་བསྟན་གྱི་ཚིག་འདི་རེད་ཟེར་བཤད་སྟངས་འདི་འདི་སྔོན་ནས་ཡོད་འདུག་བ། དེ་རེད། དེ་རེད། ཨ་ནི་འགོས་ལོ་ཙཱ་བ་ཁོ་རང་གིས་བོད་ཀྱི་ལུང་པ་ཆགས་སྟངས་སྐོར་དེར་ག་རེ་གསུངས་ཡོད་རེད་ཟེར་ཚེ་ཐག་ཆོད་པ་ཟེར་གསུངས་ཡོད་མ་རེད། ཡིན་ན་འདི་གསུངས་པ་རེད། བོད་ཀྱི་ཡུལ་འདི་ཡང་རྒྱ་གར་དང་འདྲ་བར་ཡུལ་དང་མི་ལ་སོགས་པ་གནས་པའི་བསྐལ་པ་ནས་བྱུང་བར་བྱས་ན་རེད། ཨ་ནི་ལུང་རིགས་ཀྱིས་གནོད་པ་མི་འདུག་ཟེར་བ། རྒྱ་གར་དང་ཨ་ནི་ཅིག་ཡུལ་ལུང་གཞན་དག་དེ་གྱད་དེ་ཡང་ཨ་ནི་ཡུལ་དུས་ཚོད་ལོ་ཟླ་ག་ཚོད་ནས་རྒྱ་གར་ཡུལ་ལུང་པ་འདི་གི་ཡུལ་ཆགས་པ་རེད། དེ་ནས་དུས་ཚོད་ཟླ་ག་ཚོད་ནས་ཡུལ་འདི་གི་མི་ཆགས་པ་རེད་ཟེར་འདྲ་གས་སུ་གཅིག་ལ་བཤད་ཡོད་མ་རེད་པ། ཁོ་རང་སྔ་མོ་ནས་བསྐལ་པ་ཆགས་ཡོང་པ་དང་མཉམ་དུ་ག་ལེ་ག་ལེ་ཡུལ་གྱི་བཀོད་པ་ཆགས། ཡུལ་གྱི་བཀོད་པ་ཆགས་པ་ཡིན་ཙང་ཡུལ་གྱི་བཀོད་པ་དེ་གི་ནང་ལ་གནས་སྡོད་བྱེད་མཁན་གྱི་འགྲོ་བ་མིའི་སེམས་ཅན་ཆགས། གང་ལྟར་བཅུད་ཀྱི་སེམས་ཅན་ཅིག་ཆགས་པ་རེད། དེ་ནང་བཞིན་བྱས་ནས་བོད་ཀྱི་དེ་ཡང་བོད་ཡང་སྔོན་ལ་བོད་ཀྱི་ནང་ཡུལ་གྱི་བཀོད་པ་ཆགས། དེ་ནས་ཨ་ནི་དེ་གི་ནང་ལ་གནས་སྡོད་བྱེད་མཁན་གྱི་མིའི་འགྲོ་བ་ཅིག་རིམ་པ་རིམ་པ་བྱས་ནས་བྱུང་བ་རེད་ཟེར་ལབ་ན་དེ་དང་ལུང་དང་ཨ་ནི་རིགས་པ་དང་འགལ་འགྲོ་ཡ་གང་ཡང་མི་འདུག་བྱས་ནས། དེབ་ཐེར་སྔོན་པོའི་ཐོམ་ཀྱང་སྐྱོན་སྟངས་དེ་དེ་རེད། དེ་རེད། ད་འདི་གྱད་དེ་བར་དུ་ད་ལྟ་བཤད་དེ་འདི་དོན་ཚན་དང་པོ་འདི་བར་དུ་དོན་ཚན་དང་པོ་གི་སྡོམ། དོན་ཚན་དང་པོ་འདི་གྱད་འདི་གི་བཤད་སྟངས་སྡོམ་རུ་བརྒྱབ་ཡོང་ན་གང་ལྟར་བོད་ཀྱི་ལུང་པ་དེ་དང་པོ་ཆུས་གང་བསྡད་ཡོད་རེད་ཟེར་དེ་རེད་པ། ད་དེ་སྡོམ་མ་ང་ཚོ་སྡོམ་རྒྱག་གི་ཡིན་ན་ད་ལྟ་བར་དུ་བཤད་པ་འདི་གྱད་འདི་གི་སྡོམ་ཚིག་རྒྱག་གི་ཡིན་ན་འདི་རེད། གོང་གསལ་ལུང་འདྲེན་དེ་དག་གང་གོང་དུ་གསལ་བའི་འཇམ་དཔལ་རྩ་རྒྱུད་ཀྱི་ལུང་ཚན་དེ་དག་ལུང་དྲངས་བཞག་པ་དེ་དག་དེ་མདོ་གི་ཚིག་དང་ཚིག་དང་དོན་གཉིས་ཆ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་ཚོ་དེ་ལུང་བསྟན་པའི་ཚིག་རེད་བསྡད་ཡོད་མ་རེད། རེད་པ། ཚིག་རེད་བསྡད་ཡོད་མ་རེད། ཡིན་ན་ཡང་དེ་གི་རྩ་ནས་ཨ་ནི་རྫུན་མ་དོན་རྐྱང་རེད་པའི་དོན་དག་ཅི་ཡང་ཡོད་མ་རེད་ཟེར་ནས་དེ་ལབ་ཡ་དཀའ་ལས་ཁག་པོ་རེད་པ། ད་འདི་ནས་ག་རེ་ཚོད་དཔག་བྱེད་ཐུབ་ཀྱི་རེད་ཟེར་ན། འོན་ཀྱང་བོད་པའི་དམངས་ཁྲོད་དུ། ཕལ་ཆེར་འདི་འདྲ་ཅིག་ང་ཚོ་རེད་པ། བོད་པའི་དམངས་ཁྲོད་དུ་བོད་ཡུལ་ཐོག་མར་ཆུས་གང་ནས་ཡོད་པ་ཡོད་རེད་ཟེར་ཏེ། བོད་ཀྱི་ལུང་པ་འདི་དང་པོ་ཆུས་གང་ནས་ཡོད་རེད་ཟེར་ཅིག་དང་། ཨ་ནི་ཆུས་གང་བསྡད་ཡོད་པ་དེ་ཨ་ནི་རིམ་པས་རིམ་པས་ཆུ་འདི་གྱད་དང་མར་བྲི་ནས་སྐམ་ནས་བོད་ཀྱི་ཡུལ་གྱི་བཀོད་པ་འདི་གསལ་པོ་ཐོན་པ་རེད་ཟེར་ཡ་གི་དམངས་ཁྲོད་ལ་བཤད་སྲོལ་ཅིག་ཡོད་པ་བྱས། བཤད་སྲོལ་འདི་ཨ་ནི་ཅིག་ཁུངས་དག་ཅིག་དང་ཡང་དག་ཅིག་ཡིན་པ་ཅིག་ག་རེ་ཟེར། ཡང་དག་ཅིག་ཡིན་པ་བཟོ་ཡས་ཀྱི་རྒྱབ་རྟེན་ལ་ཨ་ནི་འཇམ་དཔལ་རྩ་རྒྱུད་ཀྱི་ཚིག་རེད་ཟེར་ནས། ཨ་ནི་ཤོ་ལོ་ཀ་རྐང་པ་གསུམ་འདི་འཇམ་དཔལ་རྩ་རྒྱུད་ཀྱི་ཚིག་དེ་ལ་ཚིག་བརྗོད་བྱས་ནས་རྐང་པ་གསུམ་འདི་དྲངས་པ་ཅིག་ཕལ་ཆེར་མིན་འགྲོ་བསམ་པའི་ཚོད་དཔག་བྱེད་ཐུབ་ཡ་ཞིག་འདུག་ག་དེ་རེད། བྱས་ཙང་དེ་འདྲ་ཅིག་ཡིན་ན་ཨ་ནི་ག་རེ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། དེ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། དེ་རེད། ད་བཤད་སྟངས་འདི་གྱད་འདི་ད་ལྟ་གོང་དུ་བཤད་པའི་བཤད་སྟངས་འདི་གྱད་འདི་ཕལ་ཆེར་ང་ཚོ་བོད་ཀྱི་ཆོས་འབྱུང་ཚང་མའི་ནང་ལ་ཡོངས་གྲགས་འདྲ་ཅིག་རེད། ད་ལྟ་དཔེར་ན་ཉེ་རབས་ཀྱི་ལ་ཆ་བཞག་ན་ང་རང་ཚོ་ཉེ་རབས་ཀྱི་ཆོས་འབྱུང་དང་དུས་རབས་20་པའི་ནང་ལ་བྲིས་གནང་པའི་ཞྭ་སྒབ་པའི་བོད་ཀྱི་སྲིད་དོན་རྒྱལ་རབས་ཀྱི་ནང་ལ་ཡང་ཡ་གི་ག་རེ་ཟེར་དགོས་རེད། དེབ་ཀྱི་དཀར་ཆག་གི་ནང་ལ་ཨ་ནི་བོད་ཀྱི་སྣོད་བཅུད་ཆགས་སྟངས་ཟེར་ནས་ཁོ་རང་ཅེབ་ཊར་ཅིག་ཡོད་རེད། དེ་ཡིན་ན་སྣོད་བཅུད་ཆགས་སྟངས་དེ་གི་ནང་ལ་མར་འགྲེལ་བཤད་སྐྱོན་ཡོང་དུས་ད་ལྟ་གོང་དུ་བཤད་པའི་བཤད་སྟངས་དེ་གྱད་མར་དྲངས་གནང་བསྡད་ཡོད་རེད། དྲངས་གནང་བསྡད་ཡོད་རེད། བྱས་ཙང་འདི་ཏག་ཏག་རང་ཅིག་བོད་ཀྱི་སྣོད་བཅུད་ཆགས་སྟངས་ཏག་ཏག་རང་ཅིག་བསྡད་ཀྱི་ཡོད་མེད་འདི་ད་དཀའ་ལས་ཁག་པོ་རེད་ཟེར་བ།